ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཨོ་རྣམ་པ་ཚོ་དེ་རིང་འདུག་བྱས། ངེད་ཀྱི་ངོ་དེབ་ནང་ལ་ཡ་བརྙན་ཐུང་ཡག་པོ་ཞེ་པོ་ཞིག་རྙེད་སོང་། འདི་ས་ཆ་འདི་བ་ང་ཚོ་འདུག་འགྲོ་མྱོང་ཡོད། འདི་ས་ཆ་འདི་ཚོ་ཚང་མ་བོད་པའི་གི་བྱེད་སྟངས་ལུགས་སྲོལ་འདྲ་བོ་བྱེད་ཀྱི་རེད་བ། ནང་གི་ད་ཉལ་ཁྲི་བཞག་སྟངས། ཇ་དམ་བཞག་སྟངས། དཀར་ཡོལ་བཞག་སྟངས། ཅོག་ཙེ་སྒྲིག་སྟངས། གདན་བཏིང་སྟངས་བྱེད་རེད་བ། འདི་ཚང་མ་ང་ཚོ་རྒྱ་གར་དང་པ་ཀི་སི་ཐན་གྱི་ས་མཚམས་ལ་ཡོད་རེད་བ། འདིའི་ལུང་པ་འདིའི་སྐད་འདི་སྦལ་ཏི་ལབ་མཁན་འདི་རྒྱག་གི་རེད་བ། ཁོ་ཚོ་གི་ཨ་ནི་སྐད་འདི་བོད་སྐད་ཡིན་པ་ལ་ཡང་སྒྲ་ཁ་ཁ་ཅིག་ཡོད་རེད། འདི་འདྲས་ཀྱི་བརྙན་ཐུང་ཞིག་དེ་རིང་རྙེད་སོང་རེད་བ། འདི་རྣམ་པ་ཚོ་ཅིག་གཟིགས་དང་རེད་བ། བོད་ཟེར་མཁན་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ག་ནས་ཨ་ནི་ས་ཆ་མང་པོ་ཞིག་ཤོར་འདུག་བ། འདི་འདྲས་ཀྱི་བརྙན་ཐུང་ཐུང་ཐུང་ཞིག་འདུག་རྣམ་པ་ཚོ་དེ་བོད་ཡིག་སྒང་ལ་དམིགས་བསལ་རེད་ཤག་འདི་ནི་པ་ཀི་སི་ཐན་རྒྱལ་ཁབ་ཀྱི་བོད་རིགས་རེད། ཁོ་ཚོ་ནི་ལོ་རྒྱུས་ཡུན་རིང་ལྡན་པའི་གི་བོད་རིགས་ཡིན་པ་དང་། ཁོ་ཚོས་ཀྱང་ད་ལྟ་བོད་ཡིག་སྦྱོང་བཞིན་བོད་ཡིག་བཀོལ་སྤྱོད་བྱེད་བཞིན་ཡོད་པ་འདི་འདྲ་ཞིག་རེད། ཡ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཇ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ་མ། ཙ་ཚ་ཟ་བ། པ་ཀི་སི་ཐན་རྒྱལ་ཁབ་ཀྱི་མངའ་ཁོངས་དུ་ཡོད་པའི་སྦལ་ཏི་ཞེས་པའི་ས་ཆ་དེ་ནི་ལོ་རྒྱུས་ཀྱི་ཐོག་ཏུ་འདི་ནི་བོད་རིགས་ཀྱི་ས་ཆ་ཡིན་པ་དང་། ས་ཆ་དེ་ན་འཚོ་སྡོད་བྱེད་མཁན་གྱི་མི་རྣམས་ནི་བོད་རིགས་ཀྱི་མི་ཡིན་པ། ས་ཆ་དེ་ནི་པ་ཀི་སི་ཐན་གྱི་བྱང་ཤར་གྱི་མཚམས་སུ་ཀར་རྡོ་གྲོང་ཁྱེར་འམ་ཡང་ན་སྦལ་ཏི་ཞེས་པ་དེ་རེད། ས་ཆ་དེ་ན་ཡོད་པའི་བོད་རིགས་རྣམས་ཀྱིས་ཀྱང་བོད་ཡིག་སྦྱོང་བཞིན་ཡོད་ལ། བོད་ཡིག་སླར་གསོ་བྱེད་བཞིན་ཡོད། ས་ཆ་གི་རྒྱ་ཁྱོན་ནི་སྤྱི་ལེ་ངོས་སྙོམས་གྲུ་བཞི་མ་ཁྲི་གཅིག་ལྷག་ཙམ་ཡོད་པ་དང་། ས་ཆ་དེ་ལ་འཚོ་སྡོད་བྱེད་མཁན་གྱི་མི་གྲངས་ནི་ཁྲི་40་ལྷག་ཙམ་ཡོད། ཡང་ཁོ་ཚོས་རྒྱུན་ལྡན་ནས་བཤད་བསྡད་ཡས་ཀྱི་སྐད་ཆ་ནི་བོད་ཀྱི་ཡུལ་སྐད་སྣ་མིན་སྣ་ཚོགས་ཡོད་པའི་ནང་ནས་ཀྱང་བོད་ཀྱི་སྟོད་ཕྱོགས་ཀྱི་ཡུལ་སྐད་འམ་ཡང་ན་སྦལ་ཏི་གི་བོད་སྐད་དེ་བཀོལ་སྤྱོད་བྱེད་བཞིན་འདུག་བོད་ཀྱི་ལོ་རྒྱུས་ཡིག་རྙིང་ཁག་ཅིག་ནང་དུ་འཁོད་པ་ལྟར་ན་ནི་སྦལ་ཏི་ཞེས་པ་དེ་ནི་བོད་ཀྱི་ས་ཆ་སྟོད་སྨད་བར་གསུམ་གྱི་ནང་ནས་ཀྱང་བོད་ཀྱི་སྟོད་ཕྱོགས་ཀྱི་ས་ཆ་ཞིག་ཡིན་པ་དང་། དུས་རབས་16་གི་ནང་དུ་སྦལ་ཏི་ཞེས་པའི་བོད་ཀྱི་ས་ཆ་དེ་ནི་ཁ་ཆེ་གི་དབང་སྒྱུར་འོག་ཏུ་ཤོར་ཟིན་པའི་བོད་ཀྱི་ས་ཆ་ཞིག་རེད་འདུག་དུས་རབས་16་པའི་གི་གོང་དུ་ས་ཆ་དེའི་བོད་རིགས་རྣམས་ནི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ལ་དད་པ་བྱེད་མཁན་གྱི་བོད་རིགས་ཡིན་པ་དང་། དུས་རབས་16་པ་གི་རྗེས་སུ་ས་ཆ་དེའི་མི་མང་རྣམས་ནི་མུ་སི་ལིམ་གྱི་ཆོས་ལུགས་ལ་དད་པ་བྱེད་མཁན་གྱི་བོད་རིགས་ཤིག་ཏུ་འགྱུར་ཟིན་འདུག་འོན་ཀྱང་དགའ་འོས་པ་ཞིག་ལ་ཀྱང་ཁོ་ཚོའི་ཆོས་ལུགས་འགྱུར་ཟིན་ཀྱང་ཁོ་ཚོའི་མི་རིགས་ནི་དུས་ནམ་ཡང་བོད་རིགས་ཡིན། བོད་སྐད་བཤད། བོད་ཡིག་སྦྱོང་། བོད་ཀྱི་རིག་གནས་ནི་ཁོ་ཚོའི་མི་རིགས་ཀྱི་རིག་གཞུང་ཡིན་ཟེར་ནས་མཐོང་ཆེན་དང་གཙིགས་ཆེན་བརྩི་བཞིན་འདུག་ས་ཆ་དེ་ན་ཡོད་པའི་བྲག་རྡོ་གི་རི་མོ་དེ་དག་ནི་ལོ་ངོ་སྟོང་ཕྲག་གཅིག་ལྷག་ཙམ་གྱི་ལོ་རྒྱུས་ལྡན་འདུག་བྲག་རྡོ་དེའི་ཐོག་ཏུ་ཡོད་པའི་གི་རི་མོ་དེ་དག་ནི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ལྷ་སྐུ་གི་རི་མོ་ཡིན་པ་དང་། དེས་མ་ཚད་པ་གི་བོད་ཡིག་ཡང་འདྲ་མིན་སྣ་ཚོགས་མང་པོ་ཞིག་མཐོང་རྒྱུ་འདུག་འདིས་ག་རེ་མཚོན་ཐུབ་ཀྱི་འདུག་ཟེར་ཡོང་ན། ལོ་ངོ་སྟོང་ཕྲག་གཅིག་གི་གོང་དུ་ས་ཆ་འདི་གི་མི་མང་ནི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ལ་དད་པ་བྱེད་མཁན་གྱི་མི་མང་ཡིན་པ་དང་། ལོ་ངོ་སྟོང་ཕྲག་གཅིག་གི་གོང་དུ་ས་ཆ་འདི་གི་མི་རིགས་ནི་བོད་རིགས་ཡིན་པ་མཚོན་ཐུབ་ཀྱི་འདུག་ས་གནས་འདི་གའི་ཤེས་ཡོན་པ་དང་ཡང་ན་འབུམ་རམས་པ། རྩོམ་པ་པོ་གྲགས་ཅན་འདི་ཚོས་ཀྱང་བོད་ཀྱི་རིག་གནས་དང་བོད་ཀྱི་ལོ་རྒྱུས། བོད་ཀྱི་གེ་སར་གྱི་སྒྲུང་དང་བཅས་པ་ལ་ཡང་ཞིབ་འཇུག་ཚ་ཚ་འུར་འུར་གྱིས་བྱས་དང་བྱེད་བཞིན་པ་རེད་འདུག་འོན་ཀྱང་ས་གནས་འདི་གི་བོད་ཡིག་དང་བོད་ཀྱི་བོད་ཡིག་གཉིས་ཀྱི་བར་ལ་ཡང་མི་འདྲ་བའི་ཁྱད་པར་ཅུང་ཟད་ཙམ་ཞིག་ཡོད་པ་བཤད་སྲོལ་འདུག་འདི་ཡིན་དུས་ཡང་ང་ཚོ་མཉམ་དུ་རྒྱུས་ལོན་ཐུང་ཐུང་བྱེད་ཀྱི་ཡིན། ཆ་ཆོག་ནོ། མ་ཡིན་གྱི་ན་མ་ར་དང་མི་ར། མི་ར། ཡ། མི་ར། What is this? This is ཡ་བཏགས། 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 How many ཡ་བཏགས། ཡ་བཏགས་བརྒྱད། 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 ད་ཁྱོད་ཡ་བཏགས་བདུན་ཆོད་ནི་མ། ད་ངས་འདི་ན་ལ་སི་ཁ་ན་ད་ཁྱོད་དགེ་རྒན་ཁིར་ཁིར་འགྲོ་མི་ཅིང་ཤ་ཁྱོད་འདི་དོན་དག་ཙི་མིན། ཡ་བཏགས། ཡ་བཏགས་མིན། ཡ། ཡ། བཏགས། མ་རེད། ཡ། བཏགས། ཡ་བཏགས་རེད། ད་བཏགས་ན་ད་ཁྱོད་འདི་ནས་ཅི་ཟེར་ན། ཨ་རེ་ཁ་ཅི་ན་ཞེ་ཁ་ཅི་ཆ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཧ་ཡ་བཏགས་ཧྱ། ད་ཁྱོད་ཅི་རེད་ཟེར་ན་ཧ་གི་ཡོད་ན་ཡ་བཏགས་ཡོད་ནི་མ་རེད། ད་མེད་ན་ད་ཅི་ཟེར་ན་ཡ་བཏགས་བདུན་རེད། ཁྱོད་ན་ཡ་བཏགས་བརྒྱད་ཡོད་གི་མོ་འདི། ཡག་ཡག་ཡག་བཞི་ལྔ་དྲུག་བདུན་བརྒྱད་ཡོད་གི་མོ། ཨ་རེ་ད་དེ་ཡ་བཏགས་དེ་རེད། དེ་བཞིན་ད་ཁྱོད་ཡང་བཟོ་མི་འདི་ད་ཅི་མེད་པ་ཁྱོད་ནི་ལ་ཅི་ད་འཇུ་ལ་འདི། ད་དཔེ་ཆ་འདི་ཡིན་ན་ཁྱོད་ས་ཆ་འདི་ན་ཡོད་ནོ་དཔེ་ཆ་རེད། ཁྱོད་ངའི་ཡར་ཆང་བཟོ་ནོ་དཔེ་ཆ་ཟིག་ཡིན་ནི་མ་རེད། ད་ཡང་བཟོ། ད་ཡང་བཟོ། ཡ་ཡ། ད་ཡང་བཟོ། ཡང་བཞི། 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 वो जो ए वावेल है ना, ए वावेल बाय डिफॉल्ट इन सबके साथ है। का, खा, गा, गा। सही? तो ए वाला वावेल इसमें नहीं है। वावेल क्या काम करता है? वावेल का क्या काम है? क्या काम है वावेल्स का? वावेल्स कंसोनेंट्स को मिलाता है ना। जैसे हमारे पास ये है का,